ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཡོད་ས་དེ། ཨོ་གཉའ་ནམ་རྫོང་གི་ཤར་ཕྱོགས་སུ་ཡོད་པའི་གི་གཉའ་ནམ་འབྲུག་གི་དགོན་པ་ཞུ་ས་དེ་རེད། ད་གཉའ་ནམ་འབྲུག་དགོན་པ་དེ་གཉའ་ནམ་རྫོང་ནས་ཤར་ཕྱོགས་སུ་ཡོད་པའི་གི་འབྲུག་ཟམ་པ་དེ་བརྒལ་ནས་ཡར་ཡོང་པ་ཡིན་ན། ཨོ་ལུང་པ་གཤོང་ནས་ཡར་ཡོང་པ་ཡིན་ན་དེ་ནས་སླེབས་འགྲོ་གི་འདུག་ཨོ་དེ་གཉའ་ནམ་འབྲུག་གི་དགོན་པ་ཟེར་གི་རེད། དེ་འབྲུག་ཟེར་གི་འདུག་ཡི་གེ་རྙིང་པའི་ནང་ལོགས་ལ་འབྲུག་རང་ཡོད་རེད། ད་གཉའ་ནམ་འབྲུག་ཟེར། དེ་ནས་རས་ཆུང་སྙན་བརྒྱུད་ཀྱི་བླ་མ། ཨོ་མཁས་བཙུན་གཟི་བརྗིད་རྒྱལ་མཚན་གྱིས། དེ་ན་ཡུན་རིང་པོ་ཞེ་པོ་ཅིག་བཞུགས་པ་ལ་བརྟེན་ནས་དེ་ནས་ཁོང་གི་རྣམ་ཐར་དང་འབྲེལ་བའི་རས་ཆུང་སྙན་བརྒྱུད་ཀྱི་གསོལ་འདེབས་ཀྱི་ནང་ལོགས་ལ། གཉའ་ནམ་འབྲུག་གི་དགོན་པ་ན། མཁས་བཙུན་གཟི་བརྗིད་རྒྱལ་མཚན་ལ་གསོལ་བ་འདེབས་ཟེར་ཡོད་རེད། ད་འདི། ད་ཁོང་འདི་ན་བཞུགས་དགོས་རྒྱུ་མཚན་དེ་ག་འདྲ་རེད་ཟེར་ཞུ་དུས་དེ་ནི། རྗེ་བཙུན་མི་ལ་རས་པ་གི་སྒྲུབ་གནས་ཡིན་པ། ད་དེ་རྗེ་བཙུན་གྱི་སྒྲུབ་གནས་མང་པོ་ཅིག་གི་ནང་ལ་དེ་ཡོང་བསྡད་ཀྱི་འདུག་གཡུང་སྟོན་ཞིང་གཤེགས་རས་པས་མཛད་པའི་གི་རྣམ་ཐར་རེད། དེ་འདྲའི་གི་ནང་ལོགས་ལ་ཡོང་བསྡད་ཀྱི་འདུག་གཉའ་ནམ་འབྲུག་ཟེར། འོ་དེ་འབྲུག་དེ་དེ་རེད་ཤག་དེང་སང་ཕུག་འགྲོ་འདྲ་བོ་ཟེར་བསྡད་ཀྱི་འདུག་དེ་ནས་ཕྱིས་སུ་དེ་ལ་ཕྱི་ནམ་མཁའ་རྒྱལ་མཚན་གྱི་སློབ་མ་ལ་ཕྱི་འདུན་ཚིག་གིས་དེ་ན་ཡུན་རིང་པོ་བཞུགས་ནས་དེ་ནས་དེ་ན་རི་ཁྲོད་ཆེན་པོ་བྱུང་། ད་ལྟ་རི་ཁྲོད་ཤུགས་རྒྱ་ཆེན་པོ་འདུག་དེ་ཚོ་ཚང་མ་ལ། ཨོ་དེ་ནས་བྱས་ནས་འབྲི་གུང་གི་ལ་ཕྱི་དགོན་ལག་འདྲ་བོ་ཆགས་ནས། ཨོ་དེ་ནང་ལ་རྦད་དེ་ཡུན་རིང་པོ་འབྲི་གུང་གི་བསྟན་པ་དར་ནས་དུས་ཕྱིས་སུ་སི་ཏུ་པཎ་ཆེན་དེ་ནང་ཕེབས་དུས་ཡིན་ན་འབྲི་གུང་གི་བླ་མ་དགུང་ལོ་80་ལྷག་ཙམ་ཕེབས་པ། ལྔ་ལྡན་ཐུགས་དམ་གནང་མཁན་ཅིག་བཞུགས་ཤག་ཟེར་དེ་འདྲ་ཡོང་གི་འདུག་ཨོ་དེ་རེད། ད་སྔོན་མ་ང་དེ་ཐེངས་གཅིག་བཅར་བ་རེད། དེ་ནས་དེ་དུས་ཡང་པར་གཅིག་བླང་རྒྱུ་བླངས་ཡོད་པའི་ཐོག་མ་རེད། ད་དེ་རིང་དེ་ཆེད་མངགས་འདྲ་བོ་བཅར་ནས་དེ་ཞུས་པ་ཡིན། དེ་ནས་དེ་ན་ཨོ་ད་རྗེ་བཙུན་གྱི་སྒྲུབ་ཕུག་གཙོ་བོ་འདྲ་བོ་དེ་འདི་རེད་འདུག་ད་འདི་ཚོ་གནས་ཤིང་ཉམས་དགའ་བ། བཙན་ལ་མཐུན་རྐྱེན་འཛོམས་པ་ཟེར་ཡ་འདྲ་བོ་ད་དེ་འདྲ་གི་མི་གནས་ནི་རེད་ཤག་འདི་ཚོ་ལོ་རྒྱུས་ཤེས་དགོས་ཡ་ནི་གལ་ཆེན་པོ་རེད་ཤག་ད་དེ་ཚོ་ཁ་ཤས་ཀྱིས་འདི་འདྲ་གི་ལོ་རྒྱུས་བཤད་དུས་དགའ་བོ་ཞིག་མི་འདུག་ད་དེ་ཚོ་བཤད་མ་ཤེས་ཆོ་ཡོད་མ་རེད་ཟེར་ཡ་འདྲ་བོ། ད་དེ་དྲ་ལམ་སྤེལ་ནི་ཆོ་ཡོད་མ་རེད་འདྲ་བོ། དེ་འདྲ་བཀའ་བཀྱོན་གནང་སྟངས་བཀའ་བརྒྱུད་པ་མང་པོ་ཞིག་ཡོང་གི་འདུག་འདུག་དེ་ད་ང་ཚོ་ལོ་རྒྱུས་ཤེས་རྟོགས་བྱེད་དགོས་དུས་འདི་ཚོ་དོ་སྣང་བྱེད་དགོས་ཡ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ངས་འདི་ནས་བརྙན་འདྲ་བླངས། ཨོ་དེ་འདྲ་ཞུས་པ་ཡིན།